ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ཐེངས་འདིའི་ལེ་ཚན་གྱི་ནང་བོད་ཀྱི་དུས་འགྱུར་སྔ་རྗེས་གཉིས་ཀྱི་འཕོ་འགྱུར་མིག་མཐོང་བྱུང་མཁན་གྱི་བོད་ཀྱི་ཤེས་ཡོན་པ་ཐུབ་བསྟན་མཁྱེན་བརྩེ་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་མཁྱེན་བརྩེ་ལགས་ཀྱིས་རང་རྣམ་གྱི་བོད་ཡིག་དེབ་དེ་དབྱིན་ཡིག་ནང་བསྒྱུར་ཏེ་ཨ་མི་རི་ཀ་གི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་པར་སྐྲུན་ཁང་དུ་འགྲེམས་སྤེལ་བྱས་ཡོད་པ་རེད་ལ། སྤྱིར་རང་རྣམ་བོད་ཡིག་ནང་འབྲི་མཁན་མང་པོ་བྱུང་ཡོད་ན་ཡང་། དབྱིན་ཡིག་གི་ནང་བསྒྱུར་ཏེ་པར་སྐྲུན་བྱེད་མཁན་དང་། ལྷག་པར་དུ་ཨ་མི་རི་ཀ་གི་ཚད་ལྡན་པར་སྐྲུན་ཁང་དེ་འདྲ་ཡིས་པར་སྐྲུན་བྱས་པའི་རང་རྣམ་ཉུང་ཉུང་ལས་མེད་པ་གི་ཁྲོད་ཀྱི་གཅིག་ཡིན། དེ་བཞིན་ཡང་བོད་ཀྱི་དུས་འགྱུར་སྔ་རྗེས་གཉིས་ཀྱི་འཕོ་འགྱུར་མིག་མཐོང་དང་དངོས་མྱོང་བྱེད་མཁན་མི་སྣ་གལ་ཆེན་ཞིག་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ཕེབས་པ་འདི་གུས་འདུད་དང་བཅས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་མཁས་བཙུན་ལགས། ད་མཁས་བཙུན་ལགས་ལྷ་ས་ནས་འཁྲུངས་རེད་བ། ཨ་ནི་ལྷ་ས་ནས་ག་དུས་འཁྲུངས་རེད། ང་ལྷ་ས་ལ་སྐྱེ་ཡག་དེ་1941 41ལ་སྐྱེས་པ་རེད། ད་གང་ལྟར་ང་དེ་ནས་སྐྱེས་ནས་ལོ་8-9དེ་འདྲའི་ཞིག་ནས་ཨ་ནི་བོད་ཡིག་སློབ་གྲྭར་ཕྱིན་པ་ཡིན། སློབ་གྲྭ་དེ་རྩེ་སློབ་གྲྭ་རེད་པས། གང་རེད། དེ་ཐོག་མ། སློབ་གྲྭ་དེ་ད་དེ་དུས་ཙམ་ནས་ལྷ་ས་ལ་ཡ་སྒེར་གྱི་སློབ་གྲྭ་མ་ཤེས་ཞིག་ད་གཞུང་རང་གི་སློབ་གྲྭ་ད་རྩེ་སློབ་གྲྭ་ཟེར་མཁན་གཅིག་ཡོད་རེད། དེ་ད་སྨན་རྩིས་ཁང་ཡོད་རེད་མི་འདུག་གཞན་སྤྱིར་བཏང་གི་བོད་ཡིག་སྦྱང་ས་མང་ཆེ་སྒེར་གྱི་སློབ་གྲྭ་རེད། རེད། སྒེར་གྱི་སློབ་གྲྭ་ཕལ་ཆེར་དེ་དུས་ཙམ་ནས་ལྷ་ས་ལ་ཡ་8-9ཅིག་མེད་འགྲོ། དེ་འདྲས་ཅིག་རེད། ད་ང་སློབ་གྲྭ་འགྲོ་ས་དེ་དེ་དུས་ཙམ་ནས་སློབ་གྲྭ་སྒེར་གྱི་སློབ་གྲྭ་ནང་ཆེ་ཤོས་དེ་རེད། ལགས་སོ་ལགས་སོ། དེ་ན་ལ་ཡ་སློབ་གྲྭ་དེ་དུས་ཙམ་ནས་མཚམས་མཚམས་250དེ་འདྲས་ཡོང་གི་འདུག་རེད་རེད། ད་དེ་ཟེར་ཙང་ཆེན་པོ་རེད། དེ་སྐབས་ཀྱི་སློབ་གྲྭ་དེ་མིང་ག་རེ་རེད་འདུག་སློབ་གྲྭ་དེ་མིང་ལ་ཡ་ཉག་རོང་ཤག་ཟེར། ནག་རོང་ཤག་སློབ་གྲྭ་དེ་རྒན་ལགས་ཅིག་ཡོད་རེད་པ། རེད། སློབ་གྲྭའི་གཉེར་ཡང་ཁོ་རང་ཨེམ་ཆི་རེད། རེད། ཨེམ་ཆི་བྱས། རེད། སྨན་སྦྱང་མཁན་ཁག་ཨེམ་ཆི་སྦྱང་མཁན་ཁག་ཅིག་ཡོད་རེད། སློབ་གྲྭ་དེ་ཚོ་གི་ནང་ལ་ད་ང་ཚོའི་རིག་གནས་གསར་བརྗེ་ཡིན་ན་འདྲ། བོད་ཀྱི་དུས་འགྱུར་གྱི་སྔོན་གྱི་བོད་དེ་མ་མཐོང་མཁན་གྱི་མི་དེ་ཚོ་གི་ཡིག་ཆ་དེ་ཚོ་ལྟ་ཡོང་དུས་སྐབས་ལ། ད་རྒྱ་ནག་གཞུང་གི་ཡིག་ཆ་ཡིན་ན་འདྲ། ཕྱི་རྒྱལ་གྱི་མཁས་པ་དེ་འདྲ་གི་ཡིག་ཆ་ན་ཡིན་ན་འདྲ། སློབ་གྲྭ་དེ་ཚོ་མང་ཆེ་ཤོས་ཀྱི་ནང་ལ་ཅིག་ད་སྐུ་དྲག་ལབ་ན་འདྲ། ཡང་ན་མི་གྲངས་དྲག་ག་དེ་ཚོ་གི་ཕྲུ་གུ་གཏོང་ཡ་གི་དེ་མ་གཞི་ད་ཅིག་དེ་ཡོད་པ་མ་རེད་ལབ་ནས་དེ་འདྲའི་ཡིག་ཆ་འདུག་ཨ། རྒན་ལགས་ཀྱི་དེའི་སྐབས་ཀྱི་མཐོང་ཐོས་ལབ་ན་འདྲ། བོད་ལ་དུས་འགྱུར་མ་བྱུང་གི་སྐབས་ཀྱི་སློབ་གྲྭ་དེ་ཚོའི་ནང་གི་སློབ་གྲོགས་དེ་ཚོ་ག་འདྲ་ཡོད་རེད། ད་འདི་ད་བདེན་པ་ཁྱོན་ནས་མ་རེད་ད། ག་རེ་ཟེར་ན་ང་ཚོའི་སློབ་གྲྭ་ད་ངའི་སློབ་གྲྭ་གཞན་དག་ཕར་གཡུག་བཞག་ང་སློབ་གྲྭ་འགྲོ་ས་ཅིག་ཡོད་རེད་པ། རེད། ང་སློབ་གྲྭ་འགྲོ་ས་དེའི་ནང་ལ་ཡ་རྩ་བ་རུ་བྱེད་ཀྱི་ཡིན་ན་མཐོ་རིམ་ད་དེའི་སྐབས་ཀྱི་གཞུང་ཞབས་མཐོ་རིམ་གྱི་ཕྲུ་གུ་མང་པོ་ཞེ་པོ་ཡོད་རེད། སློབ་གྲྭ་ཁོ་རང་ད་དྲག་ཤོས་ཅིག་རེད་པ། རེད། རེད། དེ་མ་ཡིན་པའི་ཚོང་པའི་ཕྲུ་གུ། བྲན་གཡོག་གི་ཕྲུ་གུ། ཐ་ན་རྦད་དེ་ད་ངལ་རྩོལ་གྲོང་པ་གཅིག་ངལ་རྩོལ་བ་དེ་འདྲ་རེད་པ། དེ་འདྲའི་ཕྲུ་གུ་ཡན་ཆད་ནས་གང་ལྟར་རབ་དེ་སློབ་གྲྭ་དེ་ནང་ལ་སུ་ཞུགས་ནས་དེ་ལ་ཡ་ཉེ་རིང་རེད་པ་རྒྱུན་ཡོད་མ་རེད། རེད། ད་དེ་ཡ་ད་ཁོ་གནས་ཡུལ་དངོས་ཡོད་གནས་ཚུལ་བཤད་དགོས་རེད་པ། རེད། ད་བསྡད་ས་དེ་ལ་ཡ་དབྱེ་བ་རབ་ཏོག་ཙམ་ཡོད་རེད། རེད་རེད། རིམ་པ་རབ་བྱེད་ཀྱི་ན་འོ། རེད། ད་ཁག་རབ་གསུམ་ཙམ་ཅིག་དབྱེ་ཡོད་རེད། རེད་རེད། མ་གཏོགས་ཅིག་ག་རེ་ཁག་ཡོད་རེད། ཁག་ག་ཤེས་མ་གཏོགས་ཅིག་དེ་ཡ་ཅིག་སློབ་ཡོན་ཟེར་དམིགས་བསལ་གང་ཡོད་མ་རེད། ད་གང་ལྟར་མི་ཚང་དྲག་ག་ཡིན་དྲན་ཡིན་ན་ནི་རྒན་ལགས་ལ་ཡ་ཕུལ་བ་མང་པོ་བཀྱག་ལགས་སོ་ལགས་སོ། སོ་སོའི་ཕྲུ་གུ་སློབ་སྦྱོང་ཡག་ཡོང་ཡག་ཆེད་དུ་ད་དེ་འདྲ་ཡོང་གི་རེད་པ། རེད། ཨ་ནི་ཐ་ན་སློབ་གྲྭ་འཛུལ་དུས་སྐྱོ་དོ་བཟོ་ནི་ཁ་བཏགས་ཅིག་ལས་མེད་ནས་གང་ལྟར་སློབ་གྲྭ་ནང་འཛུལ་ཆོག་གི་ཡོད་རེད། རེད་རེད། འཛུལ་ནས་ད་ཅིག་སློབ་སྦྱོང་སྤྲད་ཡག་ཡོད་རེད་པ། རེད། དབྱེ་བ་ཏིལ་འབྲུ་ཙམ་ཡོད་མ་རེད་ད། རེད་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 རེད། དེའི་སྐབས་ཀྱི་བསྡད་ས་དབྱེ་བ་ལབ་དུས་སྐབས་ལ་ག་འདྲ་འགྲོ་གི་ཡོད་རེད། བསྡད་ས་དབྱེ་བ་ཟེར་ཟེར་ན་ད་ཁ་ཅིག་ཡི་གེ་ད་ག་སོ་རེད། ཐང་ག་སོ་ཐོག་ག་སོ་སྦྱོར་བསྡད་ཤག་ལགས་སོ་ལགས་སོ་ལགས་སོ། དེའི་འོག་དེ་ད་རྒྱུན་མར་དེ་ག་དེ་ཅིག་བྱས། ཨ་ནི་རེད་རེད། སྐྱོ་ཤོས་རུ་དེ་ག་ད་ཁུག་ཁུག་རུ་ཅིག་ལ་ཡ། རེད། ཡིན་ན་ཡང་སྐྱོ་ཤོས་འདྲ་བོ་དེ་ཚོ་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཡ་སོ་སོ་གི་བདག་པོ་ལབ་ན་འདྲ་དེ་གི་ཅིག་བྱེད་དགོས་ད་དེ་འདྲ་ཡོད་རེད་གསུངས། རེད། བྱས་ཙང་ངས་ད་ལྟ་ཞུ་ཞུ་དཔེར་ན་དུས་ཚོད་ཙམ་ནས་གཞུང་ཞབས་སྐུ་དྲག་དེ་འདྲ་ཡོད་རེད་པ། ད་རེད། སྐུ་དྲག་ལབ་མཁན་འདུག་ད་མི་ཚང་ཞིག་ནས་ཕྲུ་གུ་སློབ་གྲྭ་བཏང་གི་རེད་པ། སློབ་གྲྭ་བཏང་ཚུལ་ན་དེ་མི་ཚང་གི་མི་རང་བུ་རང་བྱས། རེད། ད་དེ་གཡོག་པོ་མཉམ་དུ་བཏང་རེད་པ། རེད་རེད་རེད། སློབ་སྦྱོང་མཉམ་དུ་ཕ་གིར་བྱེད་དགོས་རེད་པ། རེད་རེད། ཨ་ནི་ཡིག་ཚད་བཏང་དུས་ཙ་ནས། ཡིག་ཚད་བཏང་དུས་ཙ་ནས་ད་ཡིག་ཚད་སྦྱངས་འབྲས་ལ་ཡ་ཁྱད་པར་ཤོར་གི་ཡོད་རེད། རེད། སྐབས་རེ་ཨ་ནི་གཡོག་པོ་ཁོ་ཡག་ག་བྱས། རེད་རེད་རེད། སྦྱིན་བདག་བུ་ལས། རེད་རེད། ཨ་ནི་སློབ་གྲྭའི་ལུགས་སྲོལ་ཡིག་ཚད་བཏང་དུས་ལུགས་སྲོལ་ལ་ཡ་སྨྱུག་ཤག་ཞུ་ཡ་དེ་འདྲ་ཡོད་རེད། རེད་རེད་རེད། ད་ཅི་གཡོག་པོས་སྦྱིན་བདག་ཕྲུ་གུ་ལ་ཡ་སྨྱུག་ལྕག་གཞུ་དགོས་ཡ་དེ་འདྲས་ཡོད་རེད། བྱས་ཙང་དེ་སློབ་སྦྱོང་ལ་ཡ་ཁྱད་པར་ཁྱོན་ནས་ཡོད་མ་རེད་ད། ལགས་སོ་ལགས་སོ། དེའི་རྗེས་ནས་བོད་ཡིག་སློབ་གྲྭ་དེ་ནས་རྒན་ལགས་ལོ་ག་ཚོད་ཞུས། སློབ་གྲྭ་དེ་ཡང་ང་ལོ་4ཙམ་ཞིག་བསྡད་ཤག་ལགས་སོ། སློབ་གྲྭ་ལོ་4བསྡད་པ་རེད། ད་སློབ་གྲྭ་དེ་གཞུག་གུ་སོ་ལི་ཙོ་ཨ་ནི་རྒྱ་མི་བོད་ལ་སླེབས་པ་རེད་པ། རེད་རེད་རེད། རྒྱ་མི་བོད་ལ་སླེབས་ནས་ད་རྒྱ་མིའི་སློབ་གྲྭ་དེ་འདྲ་མང་པོ་བཙུགས་ཡོད་རེད། རེད་རེད་རེད། བཙུགས། ཨ་ནི་དེ་འདྲས་བཙུགས་ནས་ཨ་ལས་སྔོན་ལ་ཡ་རྒྱ་མི་བོད་ལ་མ་སླེབས་གོང་ལ་ཡ། ད་རྒྱ་མི་མེད་ན་ཡོང་དུས་ས་ནས་མི་གང་ག་ད་ཞེད་སྣང་དང་ཆ་ནས་ད་གྲོང་གསེབ་ཁག་ལ་ཐོན། ལྷ་ས་ནང་དེ་ཡང་ཞེ་པོ་བྱུང་ཡོད་མ་རེད། དེ་དུས་ས་ནས་སློབ་གྲྭ་ཁོ་ཞེ་པོ་ཅིག་ཉམས་ཆག་བྱུང་སོང་ང་། སློབ་གྲྭ་མི་ཉུང་ཉུང་མི་ཞིག་བྱུང་ཡོད། དེ་ཡང་བྱུང་ཡོད་མ་རེད། དེ་ནས་རྒྱ་མི་ཚུར་སླེབས་དུས་ཅིག་ལྷིང་རབས་བྱས་དུས་ས་ནས་ཚུར་མི་ཁག་ཅིག་ཚུར་སླེབས་པ་རེད། དེ་ལས་གང་ལྟར་སྔོན་མ་ནང་བཞིན་སློབ་གྲྭ་ཕོན་ཆེན་པོ་དེ་འདྲ་ཡོད་མ་རེད། ཨ་ནི་རྒྱ་མིའི་སློབ་གྲྭ་དེ་འདྲ་བཙུགས་ཡོད་རེད་བ། ཨ་ནི་མང་པོ་ཅིག་དེའི་ནང་བསྡད་ཚུལ། རེད་རེད་རེད། དེ་འདྲས་བཤད་བྱས་ཨ་ནི་ང་ད་གང་ལྟར་སློབ་གྲྭ་ཁོ་ཉམས་རྒུད་ཕྱིན་དེ་འདྲས་བྱས་ཙང་ཨ་ནི་ནང་ནས་སློབ་གྲྭ་དེ་མུ་མཐུད་ནས་བཞག་མ་སོང་། རེད་རེད། ལོ་བཞི་མི་ཤེས་བསྡད་ཡོད་མ་རེད་སློབ་གྲྭ་དེ། ལགས་སོ། དེའི་སྐབས་དེ་རྒྱ་གི་སློབ་གྲྭ་དེ་ཚོའི་ནང་ལ་ཡང་དམིགས་བསལ་གྱི་ཅིག་བོད་པ་དེ་ཚོ་འགུག་ཡག་གི་ཐབས་ཤེས་འདྲ་བོ་དམིགས་བསལ་འཐེན་གྱི་ཡོད་ཀྱི་རེད་བ། སློབ་ཡོན་མི་དགོས་ཡ་འདྲ་བོ་དེ་འདྲས། ཨ་མོ་ད་དེ་དུས་ཙ་ནས་ད་ཀླུ་ག་སོག་རེད། དཔལ་འབྱོར་བསླུ་བྲིད་བྱས་པའི་སྒང་རེད་བ། རེད། དེ་དུས་ཙ་ནས་ད་གཞུང་ཞབས་མཐོ་རིམ་གྱི་ཕྲུ་གུ་མང་ཆེ་ཞིག་དེ་ནང་ལ་ཡ་ད་ཁོ་རང་ཚོའི་རྦད་དེ་ད་འཇིགས་སྐུལ་སོགས་བྱས་གང་ལྟར་དེ་ནང་དེ་བཅུག་བཞག་ཡོད་རེད། ཨ་ནི་མི་སེར་ད་དཀྱུས་མའི་ཕྲུ་གུ་མང་པོ་ཅིག་དེ་ནང་དེ་བཅུག་དེ་ལ་ཡ་ཨ་ནི་ད་སློབ་ཡོན་ཕར་སྤྲད་ཕར་བཞག་ནས་རྦད་དེ་ནང་དངུལ་ཕོན་ཆེན་པོ་སྤྲད་པ་རེད་དེ་ཚོ། ཁྱིམ་ཚང་ལ་ཡ། དབྱར་དགུན་གྱི་དུག་ལོག་དེ་ཚོ་བཟོས་ཨ་ནི་དངུལ་སྤྲད། བྱས་ཙང་ལྷ་ས་ནང་ལ་ཡ། དེ་ཚོ་སློབ་གྲྭ་དེ་ཚོ་ཟེར་ན་སློབ་གྲྭ་རྒྱ་མིས་བཙུགས་པའི་སློབ་གྲྭ་དེ་འདྲ་ཡོད་རེད། དེ་ཚོ་ལ་ཡ་སློབ་གྲྭ་ཁོ་རང་མིང་ལ་ཡ་ཏོ་ལའི་སློབ་གྲྭ་ཟེར་བྱས། བྱས་ཙང་འདི་འདྲ་ཟེར་བྱས་གང་ལྟར་ང་དེའི་སྐབས་དེ་ང་ཚོ་མང་པོ་ཞེ་པོ་ཅིག་ད་རྒྱ་མིའི་སློབ་གྲྭ་ཕྱིན་པ་དེ་ང་ཚོའི་ཁྱིམ་ཚང་ད། ད་ཡ་དེ་ཤག་ཡག་ཉེས་རབས་ག་རེ་ཡིན་ན་གང་ལྟར་དེ་རྒྱ་མིའི་སློབ་གྲྭ་ལ་རྒྱུན་བཏང་ཡོད་མ་རེད་ད། དེའི་རྗེས་ནས་རྒན་ལགས་ཡང་མུ་མཐུད་ནས་སློབ་གཉེར་བྱེད་ཡག་གི་གོ་སྐབས་རག་ཡོད་དམ། ད་དེ་ནས་ཞིབ་ཅིག་གང་རེད་དེ་ནང་ལ་ཡ་ཡི་གེ་སྦྱང་བྱས་བསྡད་པ་ཡིན། ནང་ལ་ཡ། ནང་ལ་གཙོ་བོ་སུ་བསླབ་ཡིན་ན། ནང་ལ་ཡ་ད་ངས་ད་ཅོ་ཅོ་རྒན་ཤོས་ཅོ་ཅོ་རེད། དེ་ཡིས་ཡི་གེ་བསླབ། དེ་འདུག་སེ་བྱས་ཡི་གེ་སྦྱང་བྱས་བསྡད་པ་ཡིན། དེ་བུ་ཏོག་ལ་ཡ། ད་ནང་ལ་ནང་ལས་ར་བྱས་ཡི་གེ་སྦྱང་བྱས་ཁྱོན་ལོ་18་བར་དུ་འདུག་སེ་བསྡད་པ་རེད། ཨ་ནི་ལོ་18་ཀྱི་སྐབས་དེ་ལ་ཕལ་ཆེར་རྒན་ལགས་གཞུང་ཞབས་པ་གནང་ཡིན་ས་རེད། རེད་བ། རེད། དེའི་སྐབས་ལ་རྒྱ་མི་ད་བོད་ལ་ཡོང་བཞིན་པའི་སྐབས་དེ་ལ་འཁེལ་ཡོད་རེད་བ། རེད། ད་རྒྱ་མི་རྦད་དེ་སླེབས་ཚར། ད་དེའི་སྐབས་དེ་ཟིང་འཁྲུག་མ་ལངས་ཏེ་རེད་བ། རེད་རེད་རེད། ཛ་དྲག་ཆེ་ཤོས་སྐབས་དེ། ཛ་དྲག་ཆེ་ཤོས། རྒན་ལགས་ཀྱི་དྲན་པ་གི་ནང་ཐོག་མ་རྒྱ་མི་བོད་ལ་ཡོང་གི་འདུག་ལབ་གི་ད་དེའི་སྐབས་ལ་ལྷ་ས་གི་ད་ཅིག་སློབ་གྲྭ་ཕྲུ་གུ་དེ་ཚོ་ཡིན་ན་འདྲ་མི་མང་གི་ཁྲོད་ལ་ག་འདྲ་འདྲ་བོ་ཅིག་བཤད་དགོས་རེད་དེའི་སྐབས་དེ། ད་དེའི་སྐབས་དེ་རྒྱ་མི་ཐོག་མ་ཡོང་གི་ཡོད་རེད་ཟེར་ས་ནས། ང་ཕྲུ་གུ་རེད་བ། དུས་ཚོད་ས་ནས་རྒྱ་མི་ཟེར་དུས་ས་ནས་རྒྱ་མི་གུང་ཁྲན་ཟེར་བ་རེད། དུས་ཚོད་ས་ནས་གུང་ཁྲན་ཟེར་དུས་ས་ནས་ཅིག་མི་རིགས་ཅིག་མིན་པ་སོགས་དེ་འདྲའི་ཚོར་སྣང་ཡོང་གི་ཡོད། ག་རེ་ཟེར་ན་ད་དེའི་སྐབས་དེ་ལ་ཡ་ད་སྐད་ཆ་ཅིག་ཆ་ཚང་དང་མ་ཚང་མང་པོ་ཅིག་གོ་གི་ཡོད་རེད། ག་རེ་ཟེར་ན་སྔོན་མ་དམར་དམག་རྒྱང་སྐྱོད་སྒང་ལ་ཡ་ཁམས་བརྒྱུད་དུ་བ་ལ་དེ་འདྲ་ཡོང་པ་ཡིན་འདྲ་དང་། འདི་དམར་དམག་དེ་ཚོ་དཀའ་ངལ་བྱུང་བྱེད་དུས་ས་ནས་ཨ་ནི་ག་སོག་རེད། རྟ་དྲེལ་རྔ་མ་ཡང་བཅག་ནས་ཟས་ཧང་གོ་བཙོས་ནས་ཟས་བྱས་པར་སེང་ཡ་རབ་འདི་འདྲའི་སྤུ་གུ་ཨམ་ཅོག་ལ་གོ་ཡོད་རེད། དེ་འདྲ་སོང་ཙང་ན་ཨ་ནི་རྒྱ་མི་གུང་ཁྲན་ཟེར་ས་ནས་ཅིག་མི་མ་ཡིན་རེད་ཞིག་མེད་འགྲོ་བསམ་ཙང་དེ་འདྲའི་གི་ཚོར་བ་རབ་འདྲ་ཡོང་གི་ཡོད། གང་ལྟར་རྒྱ་མི་ཐོག་མར་ལྷ་ས་ལ་སླེབས་ནས་དང་པོ་དེ་ལྷ་སའི་ཤར་ངོས་ཕྱོགས། ལྷ་སའི་གྲོང་ནང་ལམ་སང་མ་ཚུད་བྱས་ལྷ་སའི་ཤར་ངོས་ཕྱོགས་དེ་ལ་ཡ་གུར་ཕུབ་བྱས་བསྡད་སོང་། དེ་དུས་ཙ་ནས་ང་ཚོ་སློབ་གྲྭ་ཡོད་རེད། དུས་ཙ་ནས་སྤུ་གུ་འདི་ལྟ་ག་ཕྱིན་པ་ཡིན་ཡ། ད་ལྟ་ངའི་ཇོ་ལགས་ཡོད་པ། ཇོ་ལགས་མཁས་གྲུབ་ལགས་རེད། ཨ་ཡིན་ཅང་འོང་། ཡི་གེ་དེ་དུས་ཙ་ནས་སྐུ་འབུམ་ཐང་ཟེར་མཁན་དེ་རྒྱ་མི་གུར་ཕུབ་བྱས་བསྡད་སོང་། དེ་ལྟ་ག་ཕྱིན་པ་ཡིན། འོ་ད་དེ་དུས་ཙ་ནས་ད་དེ་ནས་ཡ་རྒྱ་མི་དམག་མི་དེ་ཚོ་ནི་ལོ་ཆུང་ཆུང་ཤས་ཤས་བྱས། ད་དེ་དུས་ཙ་ནས་ཁོ་རང་ཚོ་ཡར་ཡོང་ཙང་དཀའ་ངལ་མང་པོ་བྱུང་ཡོད་རེད་པ། ཨ་མོ་ད་ཆོ་ཏོག་ཏོག་ཚོ་ཁྱེད་དེ་སྐྱོ་ལས་ཞེ་པོ་འདྲ་འདུག་ཡིན་ནའི་དེ་རྣམ་པར་ཤོར་བ་ཛ་དྲག་པོ་ཞེ་པོ་ཨ་ནི་མེ་མདའ་བྱས། འདི་དུས་ཙ་ནས་ཁོ་རང་ཚོ་དྲག་པོ་ཞེ་པོ་བྱས། ཨ་ནི་བམ་ད་འདི་བཞག་ཏུ་བྱས། འདིའི་སྒང་ལ་སོ་སོ་སོའི་དེ་འབྲུ་རིགས་བླུགས་སའི་དེ་འདྲ་ཅིག་རེད་འདུག་ཨ། དེ་བྱས་ང་ཚོ་སྤུ་གུ་ཁོ་ལ་དེ་ཐུག་དུས་ཙ་ནས་དངོས་གནས་དྲང་གནས་ཞེ་པོ་འཇིགས་སྣང་བྱུང་ཨ། དེ་དུས་ཙ་ནས། རེད་རེད་རེད། དེ་ནས་ཉི་མ་གཅིག་གཉིས་སོང་ནས་གཞི་ནས་ཡང་ཁོ་རང་ཚོ་གཟབ་སྤྲོས་སོར་ཅིག་སྤེལ་བྱས། ཨ་ནི་ལྷ་སའི་ནང་ལ་ཡང་གཞི་ནས་འཛུལ་སླེབས་སོང་ཨ། རུ་རི་བཏང་བྱས། ཨ་ནི་རྒན་ལགས་དེའི་སྐབས་དེ་ལ་གཞུང་ཞབས་ཀྱི་ཕྱག་ལས་རྩེ་དྲུང་རེད་བ། ག་འདྲ་རེད། ང་གཞུང་ཞབས་ཞུས་ར། གཞུང་ཞབས་ཞུས་ནས་ཞུས་པ་དང་དེ་ནས་རྩེ་ཡིག་ཚང་ལས་ཁུངས་ལས་བྱ་ལ་ཡ་བསྐོ་བཞག་གནང་སོང་ཨ། རེད། ཨ་ནི་ཡིག་ཚང་ལས་ཁུངས་ནང་ལ་ཡ་ལས་ཀ་བྱས་བསྡད་པ་རེད། དེ་ཕྱག་ལས་གཙོ་བོ་ག་རེ་གནང་ ད་ཡིག་ཚང་ལས་ཁུངས་ཟེར་མཁན། རྩེ་ཡིག་ཚང་ལས་ཁུངས་ཟེར་མཁན་གང་ཡི་གེ་ལས་ཀ་བྱེད་རྒྱུ་རེད། ད་དེ་ཡིན་ནའི་ཡི་གེ་སོ་སོས་རྩོམ་འབྲི་བྱེད་ས་ཡོད་མ་རེད། ད་དེ་ཚོ་ཟེར་ནས་གཞན་དག་ཕར་བཞག་ནས་ལྕགས་པ་ཡོད་མ་རེད་པ། ཡི་གེ་གང་ག་ལག་པས་བཤུ་རྒྱུ་རེད་པ། ཨ་ནི་རྦད་དེ་ལག་པས་དེ་འདྲས་བྲིས་བྱས། ཡི་གེ་བཤུས་བྲིས་ཤེས་ཀྱི་མ་གཏོགས་ཅིག་ གཞན་དག་གིས་འདི་སྐད་ཡོད་མ་རེད་ད། ལགས་སོ་ལགས་སོ། དེ་ནས་ད་ལྟ་མཁས་བཙུན་ལགས་ཀྱི་རང་རྣམ་གྱི་ནང་མར་ལྟ་ཡོང་དུས་སྐབས་དེ་ལ་དེའི་སྐབས་ཀྱི་ཨ་ནི་ཕྱག་ལས་ཡ་གཙོ་བོ་གཅིག་དེ་ད་ལྟ་སྐུ་མདུན་གྱི་ད་ལྟ་ཆོས་ཕྱོགས་ཀྱི་ད་མཛད་རྗེས་ཆེ་ཤོས་དེའི་སྐབས་དེ་ཚོ་ལ་ཡ་མཁས་བཙུན་ལགས་དེ་བསང་ལྡུག་མཁན་ད་དེ་འདྲའི་གི་ཕྱག་ལས་ཞིག་གནང་འདུག་དེའི་བརྒྱུད་རིམ་དེ་སེམས་འགུལ་ཆེན་པོ་གི་ཐོག་ནས་བྲིས་འདུག་དེའི་སྐོར་ངོ་། ད་དེ་ད་ལྟ་ང་ཡིག་ཚང་ལས་ཁུངས་ཟེར་མཁན་དེའི་ནང་ལ་བསྡད་ཡོད་རེད་བ། རེད། ད་དེ་དུས་ཚོད་ཙམ་མཛད་སྒོ་དང་ཆིབས་བསྒྱུར་དང་ཞིག་དང་གང་ལ་ཡ་བསང་ཕོར་འཁྱེར་མཁན་ཞིག་འདུག་ཨ། དེ་རེད། དེའི་སྔོན་ལ་ཡ་གཉིས་ཡོད་རེད་བ། དེ་གཉིས་ཕུད། ཡ་ཁྱུར་བྱས་ད་ལོ་རྒན་ཆགས་ན་དེ་ཡ་གསར་པ་གཉིས་ཡིག་ཚང་ལས་ཁུངས་ཀྱི་ལས་བྱེད་ནང་ནས་ལོ་གཞོན་པ་གཉིས་དེ་ཡ་བསྐོ་བཞག་གནང་གི་རེད། དེ་བྱས་བསྐོ་བཞག་གནང་གི་རེད། དེ་དུས་ཙམ་ནས་ཨ་ནི་ང་དང་རོགས་པ་གཅིག་ལས་ཀ་དེ་བྱས་པ་རེད་བ། ད་ལས་དེ་ཡ་གཞན་དག་གི་ཆ་རྐྱེན་དམིགས་བསལ་ཆ་རྐྱེན་དེ་ག་གེ་ཡོད་མ་རེད། ད་གཅིག་གི་སྲོལ་རྒྱུན་གྱི་མི་སྣ་ཅིག་རེད། ད་འགྲོ་སྟངས་རེད་བྱས་ཡིན་ནའི་ད་དེའི་སྐབས་དེ་ལ་ཡ་ང་དུས་ཚོད་དེ་འདྲ་ཅིག་ལ་འཁེལ་བ་རེད་བ། དུས་ཚོད་འདི་རྒྱལ་བ་རིན་པོ་ཆེ་གྲྭ་སྐོར་མཛད་རྗེས་གནང་ཡ་ད་དེ་ནས་སྨོན་ལམ་ཁང་ལ་ཡ་དམ་བཅའ་བཞག་ན་ད་མཛད་སྒོ་གལ་ཆེན་པོ་ཞེ་པོ་ཅིག་ད་དེ་སྐུ་མདུན་སྐུ་ཐོག་གཅིག་ལ་མཛད་སྒོ་དེ་མི་ཞིག་གལ་ཆེ་ཤོས་འདི་རེད་བ། དེ་འདྲའི་ཅིག་སྒང་ལ་དུས་ཚོད་ཅིག་འཁེལ་བ་རེད་བ། ང་བྱས་ཙང་ད་འདི་ང་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ་དེ་ཤག་ཡོད་པ་དེ་དེ་ག་སོག་རེད། སོ་སོའི་བསམ་ན་བསམ་དོན་ཚུལ་ནས་ཅིག་ཁྲ་ལམ་འདིའི་སྐབས་ཀྱི་རྣམ་པར་དེ་ཁྲ་ལམ་ལམ་མཐོང་གི་འདུག་རེད། ཨ་ནི་རྒན་ལགས་ད་ལྟ་བཙོན་ཁང་ལ་ཚུད་འདུག་དེ་དུས་ག་དུས་རེད། རྒན་ལགས་བཙོན་ཁང་ཚུད་འདུག་ང་བཙོན་ཁང་ལ་ད་59ལོ་ད་ག་ཡ། ད་ག་རང་ལ། 59ལོ་ལ་རྒྱ་མིས་དྲག་གནོན་བྱས་པ་རེད། རེད། དྲག་གནོན་བྱེད་དུས་ཙ་ནས་ང་ནོར་བུ་གླིང་ག་ཡོད་རེད། ནོར་བུ་གླིང་ག་ལ་ཡ་སྲུང་བྱ་ལ་ཡ། སྒོ་སྲུང་ཡ་དེ། སྒོ་སྲུང་ཨོ། སྲུང་བྱ་ལ་ཡོད་རེད། ཨ་ནི་མི་གའི་དྲག་གནོན་བྱས་པ་རེད། དྲག་གནོན་བྱས་དམག་ཐོག་ཁོར་ནས་འཇུས་ཡོད་རེད་ང་ཚོ། དེ་ནས་བཟུང་སྟེ་ང་བཙོན་ཁང་ལ་ཡ། ལོ་ག་ཚོད་ལ་བཞུགས་རེད་བཙོན་ཁང་ལ། བཙོན་ཁང་ལ་ཡ་ལོ་བཞི། བཙོན་ཁང་ནང་ལ་ད་ལོ་བཞི་བསྡད་པ་རེད། ག་རེ་ཟེར་ན་ད་དེ་ཚོ་ཟེར་ན་བཙོན་ཁང་ནང་ལ་ཡ་བཀའ་ཆད་བཏང་ཡ་ན་ལོ་ཆུང་ཤོས་བཀའ་ཆད་ཆུང་ཤོས་གྲངས་རེད། གློད་གྲོལ་བཏང་ཚར་ནས་ད་དངོས་གནས་དྲང་གནས་བྱེད་དུས་ཟེར་ན་བཙོན་ཁང་ནང་ལ་བསྡད་དུས་ཟེར་ན་ད་མི་གང་ག་ཚོ་མཐུན་རྐྱེན་ཡག་པོ་ཡོད་ན་འདྲ་སྡུག་པོ་ཡོད་ན་འདྲ་རང་དང་རང་མཉམ་རེད་བ། འཚོ་བ་ཡག་ཉེས་ག་རེ་ཡིན་ནའི། ད་གློད་གྲོལ་མར་བཏང་ཚར་ནས་ད་ང་ཚོ་གྲལ་རིམ་པ་ཟེར་མཁན་དེ་ལ་ཡ། ཟིང་འཁྲུག་ནང་ཞུགས་པའི་མངའ་བདག་ཟེར་བྱས། ད་གྲལ་རིམ་རྡུང་རྡེག་བཏང་ཡོད་ན་མེད་འདར་བ། ད་དེ་ཡིན་དུས་ཙ་ན་ཨ་ནི་ཧ་ལས་པའི་དཀའ་ངལ་བྱུང་། དེ་ནས་བཟུང་སྟེ། བཙོན་ཁང་ནས་བསྡད་པ་ལས་ཀྱང་དཀའ་ངལ་ཆེ་ཨ། སེམས་ངལ་ཆེ། བཙོན་ཁང་ནང་ལ་ག་རེ་ཡོད་ན་མེད་ན་གང་ལྟར། དཔེར་ན་འཚོ་བ་ཡིན་ན་ཡག་པོ་ཡོད་ན་འདྲ་མེད་ན་སོ་སོས་འབད་བརྩོན་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད་པ། ད་སྤྱི་ཚོགས་སྒང་སླེབས་དུས་ཙ་ནས་གཅིག་ནས་ཕ་གིའི་ཨུ་ཡོན་ལྷན་ཁང་དེ་ཚོ་གླ་མེད་པའི་ལས་ཀའི་ཁྲལ་གཅིག་རྒྱུག་རེད། ཨ་ནི་སོ་སོའི་འཚོ་བ་གཅིག་ཐབས་ཤེས་བྱེད་དགོས་རེད། ཨ་ནི་ཞེ་པོ་ཅིག་དཀའ་ངལ་བྱུང་དུས་ཙ་ནས། དེའི་ཉིན་དེ་ནས་ཨ་ནི་དེ་རེད་པ། འཐབ་རྩོད་རང་བྱས། རེད། དེ་བུ་དོ་ག་སོག་རེད། ད་མའོ་ཀྲུའུ་ཞི་གྲོངས་ཚར་ནས་ད་གཞི་ནས་ཡང་རྣམ་པར་གཅིག་གསར་པ་ཆགས་ར། དེ་ནས་གཞི་ནས་ཡིག་ཚད་རབ་དང་ད་དེ་དུས་ཙ་ནས་ངས་དང་པོ་ཁོ་ཚོས་ཅིག་གི་མི་སེམས་བཀུག་ཡག་དེ་ཅིག་གི་བོད་ཀྱི་རིག་གནས་འཐབ་ཕྱོགས་རབ་དེ་ག་དེ་ཅིག་བསྐྱར་གསོ་བྱེད་ཡག་རབ་ཅིག་བསམ་བཏང་སོང་ཨ། དེ་དུས་ཙ་ནས་བསམ་བཏང་དུས་ཙ་ནས་ཨ་ནི་ཅིག་གི་སྤྱི་ཚོགས་སྒང་ལ་ཡ་ད་ལྷག་བསྡད་མགྱོགས་རིག་གནས་རབ་ཡོད་དེ་ད་ང་ཚོ་རིག་གནས་དེ་ཡོད་མ་རེད་དེ་སྔོན་མ་གཞུང་ཞབས་རུ་བྱས་དེ་འདྲས་སོང་ཙང་རིག་གནས་རབ་ཡོད་པ་ཆ་བཞག་གི་འདུག་ཨ། དེ་འདྲས་བྱས་ཙང་ང་དང་པོ་སྔོན་ལ་ད་དེ་ག་སོག་ར་སྲིད་ཇུས་རབ་བསྐྱར་གསོ་རབ་ཅིག་བྱས་དུས་ཙ་ནས་ང་བོད་ལྗོངས་དགེ་འོས་སློབ་གྲྭ་ཟེར་མཁན་དེ་ལ་ཡ་དགེ་རྒན་ལ་ཡོང་རོགས་གྱིས། དེ་འདྲས་ཅིག་ཁོ་རང་ཚོས་ང་ཚོད་དཔག་རབ་མཐོ་པོ་བྱས་བྱས་དེ་འདྲས་ཅིག་ལབ་སོང་། ཡིན་ནའི་དེ་དུས་ཙ་ནས་ང་ཚོ་ས་ཁུལ་སོ་སོ་ལ་ཡ་ཐོན་སྐྱེད་ཨུ་ཡོན་ལྷན་ཁང་ཟེར་མཁན་རེ་རེ་ཡོད་རེད། མི་རྟག་རང་དུ་དེའི་ཅིག་ཡོད་རེད། ད་ཐོན་སྐྱེད་ཨུ་ཡོན་ལྷན་ཁང་གི་དུས་ཙ་ནས་ང་རྡོ་བཤག་གི་ཡོད། ངས་རྡོ་བཤགས་ནས་ད་དངུལ་མང་པོ་བཟོ་གི་ཡོད་རེད། དུས་ཙ་ནས་ཁོ་རང་ཚོའི་འགོ་ཁྲིད་དེ་གའི་གི་གླ་ཆ་ངས་རྡོ་བཤགས་ནས་ཐོན་གི་ཡོད་རེད། མ་ཟད་པའི་ངས་རྡོ་བཤགས་པའི་ཐོན་སྐྱེད་ལ་བརྟེན་ནས་དམག་སྒར་དེ་འདྲའི་དང་འབྲེལ་བ་ཆགས། ཁེ་ཕན་ཞེ་པོ་འདི་འདྲ་རེད། ད་རྡོ་ཚོ་ཤོག་ཐོག་གི་ད་ང་མི་འགྲུལ་མ་བཏང་བྱས་དེའི་ཐོག་ལས། ཨ་ནི་བས་ཁོ་རྣམ་འགྱུར་ཡག་པོ་མེད་པ། ངལ་རྩོལ་རྣམ་འགྱུར་ཡག་པོ་མེད་པ། བསྒྱུར་བཀོད་ཡག་པོ་མེད་པ། དེ་འདྲའི་ཅིག་ལྡོག་ཕྱོགས་མང་པོ་ཅིག་བཤད་བྱས། དེ་ནས་ང་དེ་རྦད་དེ་བཀག་སོང་ང་། འདུག་སེ་བཀག་སོང་། ད་ཡིན་ནའི་ཁོ་རྣམ་པར་ཁོ་འགྱུར་བ་ཅིག་འགྲོ་དུས་ཙམ་པས་བཀག་ཡག་དེ་ཡོད་མ་རེད་པ། གཞུག་གུ་ང་ཡང་ཕར་ཚུར་ཐབས་ཤེས་བྱས་བྱས། དང་པོ་རྩེ་ལ་ཡ་དེ་འདྲའི་དཔེ་ཆ་དེ་འདྲའི་ཕྱོགས་སྒྲིག་བྱེད་མཁན་དེ་འདྲའི་ཅིག་ལས་ཀ་ཅིག་རག་སོང་། དེ་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ཟེར་མཁན་དེ་དེའི་ལས་ཀ་རག་བྱུང་། ཤུལ་ནས་ཨ་ནི་རྒྱ་གར་དེ་ཨ་རི་ལ་ཕེབས་རེད་པས། རེད། ལགས་སོ་ལགས་སོ། དེ་རིང་ཁ་བའི་མི་སྣ་གི་ནང་དུ་མཁས་བཙུན་ལགས་ཆེད་དུ་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ཕེབས་པ་འདི་ཐུགས་རྗེ་ཆེ་ཞུ་གི་ཡིན། མཁས་བཙུན་ལགས། ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།